རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྣམ་ཐར་ལེ་ཚན་དྲུག་པ་དེ་བྱས་ལ་ང་རང་གིས་འབད་བརྩོན་བྱས་ཡིན། བརྙན་ཐུང་དེ་གསན་གཟིགས་གནང་བར་བརྟེན་ནས་རྣམ་པ་ལྷན་རྒྱས་ཐུགས་སྨོན་གསོ་བའི་རེ་བ་ཞུ་རྒྱུ་ཡིན། འོ་ལགས་སོ། ད་ཁ་སང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་དང་ལྷན་དུ་དེ་ནི་ཚོང་དཔོན་གྱི་བུ་མོ་དང་ནི་ཚོང་དཔོན་གྱི་བུ་མོ་ཡི་ཡབ་ཡུམ། འཁོར་དང་བཅས་པ་དེ་ནི་ད་རྒྱུ་ནོར་ལོངས་སྤྱོད་ག་རེ་ག་རེ་ཡོད་མེད་ཚང་མ་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཕུལ། དེ་ནི་ད་ཁོ་རང་ཚོ་ད་ཡབ་ཡུམ་འཁོར་དང་བཅས་པ་དེ་ནི་ཤིང་རྟ་500་ལ་དེ་ནི་རྒྱུ་ནོར་ལོངས་སྤྱོད་དེ་འདྲའི་ཁྱེར་སླེབས་ནས་དེ་ནི་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་གྱི་ཡིན་ཟེར། ད་ཁོ་རང་ཚོ་འཁོར་དཔག་ཏུ་མེད་པ་དེ་འདྲའི་བསྐོར་ནས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཞིང་ཁམས་དེ་ཁོ་རང་ཚོ་ད་མཇལ་སོང་། དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཞིང་ཁམས་དེ་མཇལ་དུས་སྐབས་སུ་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱི་རྒྱུད་ལ་ཉམས་རྟོགས་པ་ཏིང་ངེ་འཛིན་ཐུན་མོང་མ་ཡིན་པ་ཅིག་སྐྱེས། དེ་འདྲའི་བྱས་ནས་ད་ཁོ་རང་ཚོ་ད་ཤིང་རྟ་500་ནས་མར་བབས་ནས། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འཁོར་དང་བཅས་པ་དེ་དག་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཞིང་ཁམས་ཀྱི་ཕྱོགས་སུ་ད་ཉེ་འགྲམ་དུ་སླེབས་དུས་སྐབས་སུ་དེ་ནས་ཐོག་མར་ཁོ་རང་ཚོས་ག་རེ་མཇལ་བ་རེད་ཞུས་པ་ཡིན་ན། རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཕོ་བྲང་གཞལ་ཡས་ཁང་ལྟ་ན་སྡུག་པ་ཡིད་དུ་འོང་བ་དེ་འདྲ་གི་ཕོ་བྲང་ཅིག་མཇལ་བ་རེད། དེ་ནི་ཕོ་བྲང་དེ་ཡི་ནང་ལོགས་ལ་ད་རིན་པོ་ཆེ་སྣ་བདུན་ལས་གྲུབ་པའི་ཁྲི་བཞི་དེ་འདྲ་བཙུགས་ཡོད་པ། ཁྲི་བཞི་གི་སྟེང་དུ་དེ་ནི་རིན་པོ་ཆེ་སྣ་བདུན་ལས་གྲུབ་པའི་སྒྲོམ་བཞི་བཤམས་ཡོད་པ། དེ་ནི་སྒྲོམ་བཞི་ཡི་ནང་ལོགས་ལ་དེ་ནི་ག་རེ་ཡོད་རེད་ཞུས་པ་ན། དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ལ་ད་ཁ་སང་ནས་དགོས་ཡས་ཀྱི་ད་དཀའ་བ་དཔག་ཏུ་མེད་པ་སྤྱད་ར་འདི་ཐོབ་པའི་ཆེད་དུ། ད་དེ་འདྲའི་གི་ཁོ་རང་ལ་དགོས་ཡས་ཀྱི་སྙིང་པོ་དམ་པའི་གི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་དེ་ཚོ་བཞུགས་ཡོད་པ། དེ་ཡང་གླེགས་བམ་དེ་ཚོ་ད་གསེར་གྱི་ཡི་གེ་དང་བཻ་ཌཱུརྱ་ལ་སོགས་པའི་རིན་པོ་ཆེ་སྣ་བདུན་ལས་དེ་འདྲའི་གི་རྩིས་ཀྱིས་དེ་འདྲའི་གི་བྲིས་ཡོད་རྒྱུ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་དེ་ཚོ་བཞུགས་ཡོད་པ། འོ་དེ་འདྲ་མཇལ་བ་རེད། དེ་ནི་ཕོ་བྲང་དེའི་གཞལ་ཡས་ཁང་གི་ཕྱི་ལོགས་ལ་དེ་ནི་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་འདྲ་བཤམས་ཡོད་པ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཆོད་པ་འབུལ་ཡས་དེ་བྱེད་རྫས་དེ་ཚོ་རེད་བ། ད་ལྷ་ཡི་སིལ་སྙན་དང་རོལ་མོ་དང་པི་ཝང་ལ་སོགས་པ་དང་མཆོད་པའི་ལྷ་མོ་བཀྲ་ཤིས་རྟགས་བརྒྱད། ཨ་ནི་རིན་ཆེན་སྣ་བདུན་རྒྱལ་སྲིད་སྣ་བདུན་ལ་སོགས་པའི་ལྷག་པར་དུ་མེ་ཏོག་སྣ་ཚོགས་ཁ་དོག་དྲི་ཞིམ་པོ་སྤོས་དང་ཨ་ཀ་རུ་ལ་སོགས་པའི་ཙན་དན་བདུག་སྤོས་ལ་སོགས་པའི་ད་དྲི་ཞིམ་པོ་འདི་འདྲ་གི་མཆོད་པ་བཤམས་ཡོད་པ་འདི་འདྲ་གི་མཐོང་བ་རེད། དེ་ནས་ཕོ་བྲང་གཞལ་ཡས་ཁང་གི་སྟེང་གི་ཕྱོགས་སུ་ལྷ་ཡི་དབང་པོ་བརྒྱ་བྱིན་གཙོས་པའི་ལྷ་འཁོར་སྟོང་ཕྲག་བརྒྱ་ཕྲག་མང་པོ་དེ་དག་གིས་ཡང་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ད་མཆོད་པ་བྱེད་བསྡད་པ་དད་པ་དང་མོས་གུས་ཀྱི་ཐོག་ནས། ཁ་ཤས་ཀྱིས་གར་འཁྲབ་པ། ཁ་ཤས་ཀྱིས་གླུ་བླངས་པ། ཁ་ཤས་ཀྱིས་ད་རོལ་མོའི་ཚོགས་ཀྱིས་མཆོད་པ་ལ་སོགས་ད་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་འདྲ་མེ་ཏོག་འཐོར་བ་དང་ཙན་དན་གྱི་དྲི་དང་མེ་ཏོག་བདུག་སྤོས་དྲི་རྣམ་པ་སྣ་ཚོགས་དེ་འདྲ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ད་མཆོད་པ་བྱེད་བཞིན་པ་དེ་འདྲ་གི་ད་དཀྱིལ་འཁོར་གཞལ་ཡས་ཁང་བསམ་གྱིས་མི་ཁྱབ་པ་བྱིན་རླབས་ཅན་ཅིག་ཁོ་རང་ཚོས་ད་མཇལ་བ་རེད། འོ་དེ་འདྲ་གི་ད་ལྷ་སྟོང་ཕྲག་མང་པོ་ཡིས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྟེན་གཞལ་ཡས་ཁང་འདི་ལ་ད་མཆོད་པ་རྣམ་པ་སྣ་ཚོགས་དེ་འདྲ་བྱེད་བཞིན་པ་ཡི་དེ་འདྲ་གི་ངོ་མཚར་ཅན་མཐོང་དུས་སྐབས་སུ་དེ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་དང་ཚོང་དཔོན་གྱི་བུ་མོ་གཙོས་པའི་ཡབ་ཡུམ་སྲས་དང་བཅས་པ་ཐམས་ཅད་ཀྱིས་ད་ཁོ་རང་ཚོ་ཁ་སང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་གྱི་ཡིན་ཟེར་ནས་ད་རྒྱུ་ནོར་ལོངས་སྤྱོད་མཆོད་པའི་རྫས་རྣམ་པ་སྣ་ཚོགས་ཤིག་ཁོ་རང་ཚོ་ཤིང་རྟ་500་ལ་བཀལ་ནས་ཁྱེར་ཡོད་པ། འོ་དེ་ཚོ་གི་ད་མཆོད་པའི་རྫས་རྣམ་པ་སྣ་ཚོགས་ག་རེ་ག་རེ་ཡོད་མེད་ལ་སོགས་པ་ད་ཁོ་རང་ཚོས་ཀྱང་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྟེན་ཁྱད་པར་ཅན་འདི་ལ་ད་ཕྱག་དང་མཆོད་པ་ལ་སོགས་པ་མཆོད་པ་དཔག་ཏུ་མེད་པ་དེ་འདྲ་བྱས་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ཡང་ད་ཁོ་རང་ཚོས་མཆོད་པའི་རྫས་རྣམ་པ་སྣ་ཚོགས་ཕུལ་ནས་དེ་ནས་ད་ཁོ་རང་ཚོ་ག་པར་འགྲོ་བ་རེད་ཞུས་པ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་དུ་ཕེབས་པ་རེད། དེ་ནས་ད་ཁོ་རང་ཚོ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་དུ་ཕེབས། དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ད་ཡང་ཁོ་རང་ཚོས་ད་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་ཚོ་ད་ཕུལ་བ་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་པའི་རྫས་རྣམ་པ་སྣ་ཚོགས་པ་བཀྲ་ཤིས་རྟགས་བརྒྱད་རྒྱལ་མཚན་སྣ་བདུན། ལྷ་ཡི་གོས་དང་ཆོས་གོས་དང་གདུགས་དང་རྒྱལ་མཚན་དང་བ་དན་དང་དྲིལ་བུ་དང་རོལ་མོ་དང་སིལ་སྙན་དང་སྒྲ་སྙན་ལ་སོགས་པའི་ད་ལྷ་ཡི་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་འདྲའི་ང་རང་ཚོའི་ད་བསམ་བློ་ལ་ཡང་འཁོར་མ་ཐུབ་པ་དེ་དེ་འདྲའི་གི་མཆོད་པ་དཔག་ཏུ་མེད་པ་དེ་འདྲ་ཕུལ་བ་རེད། ལྷག་པར་དུ་ཁོ་རང་ཚོ་ད་མེ་ཏོག་པད་མ་དང་མེ་ཏོག་ཀུ་མུད་དང་མེ་ཏོག་མན་དཱ་ར་བ་ལ་སོགས་པ་མེ་ཏོག་གི་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་འདྲ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ལུས་ངག་ཡིད་གསུམ་ལ་གཏོར། བར་སྣང་ལ་གཏོར་དུས་སྐབས་སུ་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ད་རྫུ་འཕྲུལ་ཐུན་མོང་མ་ཡིན་པ་ག་རེ་བསྟན་པ་རེད་ཞུས་པ་ན། མེ་ཏོག་དེ་དག་ཀྱང་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྤྱི་བོའི་སྟེང་ན་འདི་འདྲའི་གི་བརྩིགས་ནས་བསྡད་ཡོད་པ་དེ་ནི་གསེར་དང་རིན་པོ་ཆེ་སྣ་ཚོགས་ཀྱི་རང་བཞིན་ལས་གྲུབ་ཡོད་པ་འདི་འདྲའི་གི་མེ་ཏོག་དེ་ཚོ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྤྱི་བོའི་སྟེང་ན་དེ་འདྲའི་བརྩིགས་ནས་བསྡད་ཡོད་པ་ནི་ཁོ་རང་ཚོའི་ཕུལ་རྒྱུ་གི་ཆོས་གོས་དང་གོས་དེ་ཚོ་ཡང་ནམ་མཁའི་བར་སྣང་ལ་དེ་འདྲའི་ཁྱབ་བསྡད་ཡོད་པ། དེ་འདྲའི་གི་དཔེ་མི་སྲིད་རིན་པོ་ཆེ་སྣ་ཚོགས་ཀྱི་རང་བཞིན་ལས་གྲུབ་པའི་དེ་འདྲའི་གི་ངོ་བོ་ལ་ཁྱབ་བསྡད་ཡོད་པ། དེ་ནི་མེ་ཏོག་དེ་ཚོ་གཏོར་རྒྱུ་དེ་ཚོ་ནམ་མཁའི་བར་སྣང་གི་དཀྱིལ་ནས་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ སྐུ་ལུས་ལ་དེ་འདྲའི་ཁྱབ་བསྡད་ཡོད་པ་དེ་འདྲའི་མདོར་ན་ལྷ་ཡི་གཞལ་ཡས་ཁང་གི་རང་བཞིན་དུ་གྲུབ་ཡོད་པ་དེ་འདྲའི་གི་ད་ངོ་མཚར་ཅན་དང་རྟགས་མཚན་མ་ཡ་མཚན་ཅན་ཞིག་ཁོ་རང་ཚོས་གཟིགས་པ་རེད་ད་མཇལ་བ་རེད་ད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཁོ་རང་ཚོས་མཆོད་པ་ཕུལ་རྒྱུ་གི་མཆོད་པའི་རྫས་དེ་ཚོ་ད་ནམ་མཁའི་བར་སྣང་གི་དབྱིངས་ལ་ད་གཞལ་ཡས་ཁང་གི་ངོ་བོ་ལ་དེ་འདྲའི་གི་གྲུབ་ཡོད་པ་དེ་འདྲའི་མཐོང་དུས་སྐབས་སུ་དེ་ཁོ་རང་ཚོ་དཔེ་མི་སྲིད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དད་པ་དང་ཡིད་ཆེས་མོས་གུས་ཕྱིར་མི་ལྡོག་པའི་དེ་འདྲའི་དད་པ་ཤུགས་ཆེན་པོ་ཞེ་དྲག་སྐྱེས་པ་རེད། ལྷག་པར་དུ་ཁོ་རང་ཚོ་ལ་ད་བསམ་བློ་ག་རེ་འཁོར་བ་རེད་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡིན་དུས་དངོས་གནས་ཁོ་རང་ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་དུས་སྐབས་སུ་ཁོང་ལ་ད་མཐུ་དང་རྫུ་འཕྲུལ་དེ་འདྲའི་ཡ་མཚན་པོ་ངོ་མཚར་ཅན་ཡོད་པ་ཡིན་ན། དངོས་གནས་ཁོ་རང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་ཡིན་ན་དངོས་གནས་ཁོ་རང་མཐུ་དང་རྫུ་འཕྲུལ་མངོན་ཤེས་ག་འདྲའི་ལྟ་བུ་ཅིག་ཡོད་པ་ཡིན་ན་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་སེམས་ད་ཁོ་རང་ཚོ་དཔེ་མི་སྲིད་ཧ་ལས་འགྲོ་ཧ་ལས་པ་འགྲོ་ངོ་མཚར་ཅན་ད་དཔེ་མི་སྲིད་དད་པ་ཡ་མཚན་ཅན་དེ་འདྲ་སྐྱེས་པ་རེད། ད་འདི་འདྲའི་གི་དད་པ་ཐུན་མོང་མ་ཡིན་པ་སྐྱེས་པ་ལ་བརྟེན་ནས་ད་ཁོ་རང་ཚོས་སྨོན་ལམ་ག་རེ་བརྒྱབ་པ་རེད་ཞུས་པ་རེད། ད་སྨོན་ལམ་ལབ་ན་འགྲིག་གི་རེད། ད་སེམས་བསྐྱེད་འདྲ་བོ་ག་རེ་སྐྱེས་པ་རེད། ད་སྨོན་ལམ་ལབ་ན་འགྲིག་གི་རེད། ད་སེམས་བསྐྱེད་འདྲ་བོ་ཁོ་རང་ཚོ་ག་རེ་བྱས་པ་རེད་ཞུས་པ་ཡིན་ན། ད་གཙོ་བོ་ཁོ་རང་ཚོས་མཆོད་པ་དེ་འདྲའི་ཕུལ་བ་དེ་ནི་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ད་ཐུགས་དགྱེས་ར་མ་རེད། ད་བླ་མ་ཐུགས་དགྱེས་པ་དེ་ནི་ད་རྟགས་དང་མཚན་མ་བཀྲ་ཤིས་པའི་ད་རྟེན་འབྲེལ་དེ་འདྲ་བྱུང་དུས་སྐབས་སུ་དེ་ཁོ་རང་ཚོས་སྨོན་ལམ་རྣམ་པ་ལྔ་འདྲ་བོ་ཞིག་བརྒྱབ་པ་རེད། སྨོན་ལམ་རྣམ་པ་ལྔ་དེ་ག་རེ་བརྒྱབ་པ་རེད་ཟེར་ན། སྨོན་ལམ་དང་ཤོས་དེ་ཁོ་རང་ཚོས་ག་རེ་བརྒྱབ་པ་རེད་ཟེར་བ་ཡིན་ན། ད་ང་རང་ཚོ་ཡི་ད་ལྟ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་གང་མཆོད་པའི་རྫས་རྣམ་པ་སྣ་ཚོགས་དེ་དག་ཕུལ་བ་ལ་བརྟེན་ནས་མ་འོངས་པ་ལ་ང་རང་ཚོ་ཡང་དངོས་གནས་ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ད་སྨོན་ལམ་དང་ཤོས་འདི་བཏབ་པ་རེད། དེ་ནས་སྨོན་ལམ་གཉིས་པ་དེ་ག་རེ་བརྒྱབ་པ་རེད་ཞུས་པ་ཡིན་ན། ད་ལྟ་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དུས་སྐབས་སུ་བཞུགས་པའི་གནས་སྐབས་སྐབས་སུ་བབ་པའི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་རང་ཉིད་ལ་གང་དམ་པའི་ཆོས་ཐོབ་ཡོད་པ་དེ་ལྟ་བུ་ང་ཚོ་ཡང་མ་འོངས་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དུས་སྐབས་སུ་སྤྱོད་པ་ལ་འཇུག་དུས་སྐབས་སུ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་གང་ཐོབ་ཡོད་པའི་ཆོས་དེ་ལྟ་བུ་ང་ཚོ་ལ་ཡང་ཐོབ་པར་ཤོག་ཅིག་ཟེར་སྨོན་ལམ་འདི་བཏབ་པ་རེད། དེ་ནས་སྨོན་ལམ་གསུམ་པ་དེ་ག་རེ་བཏབ་པ་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོས་དངོས་གནས་ཁོ་རང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དད་པ་དང་ཡིད་ཆེས་མོས་གུས་བཀུར་སྟི་དང་བསྟོད་པ་བསྔགས་པ་ག་འདྲས་བྱས་པ་དེ་ལྟར་དུ། མ་འོངས་པ་ལ་ཡང་དམ་པའི་གི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་དང་སངས་རྒྱས་ལ་སོགས་པའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ངོ་བོ་དབྱེར་མེད་ཀྱི་ཚུལ་དུ་དད་པ་དང་ཡིད་ཆེས་མོས་གུས་ཕྱག་དང་མཆོད་པ་བསྟོད་པ་བསྔགས་པ་ལ་སོགས་པ་འདི་འདྲ་གི་བྱེད་ཐུབ་ཡས་ཀྱི་ད་ང་རང་ཚོའི་རྒྱུད་ལ་དད་པ་ཐུན་མོང་མ་ཡིན་པ་འདི་འདྲ་གི་ད་ལྟ་བ་ཅིག་སྐྱེ་བར་ཤོག་ཟེར་སྨོན་ལམ་བཏབ་པ་རེད། དེ་ནས་སྨོན་ལམ་བཞི་པ་དེ་ག་རེ་བཏབ་པ་རེད་ཞུས་པ་ན། ད་ལྟ་བྱང་ཆུབ་སེམས་དཔའ་ཆོས་འཕགས་བླ་མ་དགེ་བའི་བཤེས་གཉེན་དེ་ལྟ་བུའི་བླ་མ་དགེ་བའི་བཤེས་གཉེན་དེ་ང་རང་ཚོའི་དཀའ་བ་དང་སྡུག་བསྔལ་ག་འདྲས་སྤྱད་ནས་དགེ་བའི་བཤེས་གཉེན་བསྟེན་པ་ནང་བཞིན་གྱི་མ་འོངས་པ་ལ་དམ་པའི་ཆོས་ལ་ཞུགས་མཁན་གྱི་གང་ཟག་རྣམས་དགེ་བའི་བཤེས་གཉེན་དེ་ཚོ་དེ་ལྟར་དུ་བསྟེན་ནུས་པར་ཤོག་ཟེར་སྨོན་ལམ་བཏབ་པ་རེད། སྨོན་ལམ་ཐ་མ་སྨོན་ལམ་ལྔ་པ་དེ་ག་རེ་བཏབ་པ་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ལ་མཇལ་རྒྱུ་ཡོད་པའི་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་ཀྱི་ད་ཤེས་རབ་དང་ཨ་ནི་ཐབས་ཁྱད་པར་ཅན་གྱིས་རྩིས་ཟིན་པའི་ཐོག་ནས་དམ་པའི་གི་ཆོས་ཟབ་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མ་ལུས་པ་ཡོངས་སུ་རྫོགས་པ་ཡོངས་སུ་སྦྱང་ཐུབ་པ་དང་བསླབ་ཐུབ་པ་ནང་བཞིན་གྱི་མ་འོངས་པ་ལ་ང་ཚོ་ཡང་བྱང་ཆུབ་སེམས་དཔའ་ཆོས་འཕགས་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ད་ཉམས་སུ་བླང་ཐུབ་ཡ་གི་ནུས་པ་དང་ཡོན་ཏན་དེ་འདྲས་སྐྱེ་བར་ཤོག་ཟེར་ད་སྨོན་ལམ་རྣམ་པ་ལྔ་དེ་འདྲས་བཏབ་པ་རེད་ཁོ་རང་ཚོས། འོ་འདུག་བྱས་ནས་ད་ཁོ་རང་ཚོས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡང་ད་ཕྱག་དང་མཆོད་པ་བྱས། དེ་ནས་བླ་མ་དགེ་བའི་བཤེས་གཉེན་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡང་ད་ཕྱག་དང་མཆོད་པ་བྱས། བླ་མ་དགེ་བའི་བཤེས་གཉེན་ཆེན་པོ་བྱང་ཆུབ་སེམས་དཔའ་ཆོས་འཕགས་རང་ཉིད་ཡང་མཇལ། དཔེ་མི་སྲིད་དགའ་བ་དང་དད་པ་མོས་གུས་ཤུགས་ཆེན་པོ་དེ་འདྲས་སྐྱེས་པ་རེད་ད་ཁོ་རང་ཚོ། ད་དེ་འདྲས་བྱས་ནས་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཁོ་རང་ཚོ་ལུས་ངག་ཡིད་གསུམ་གྱི་ཕྱག་དང་མཆོད་པ་བསྟོད་པ་བསྔགས་པ་ལ་སོགས་པ་བྱས། དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་སྐོར་ར་བརྒྱབ་ནས་དེ་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་དུ་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་གཙོས་པའི་ཚོང་དཔོན་གྱི་བུ་མོ་ལ་སོགས་པ་འཁོར་ཐམས་ཅད་ད་དེ་འདྲའི་བཞུགས། ད་བཞུགས་ནས་ད་ཁོ་རང་ཚོ་ད་སྐད་ཆ་དྲི་བ་དྲིས་ལན་འདྲ་བོ་བྱེད་པར་མ་རེད། ད་ཁོ་རང་ཚོ་ཆོས་ཞུ་བར་སླེབས་ར། དེ་ནས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱིས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ད་དྲི་བ་ཅིག་ཕུལ་བ་རེད། ད་དྲི་བ་གཙོ་བོ་ག་རེ་ཕུལ་བ་རེད་ཞུས་པ་ན། ད་ཁོ་རང་ད་སྔོན་མ་དམ་པའི་ཆོས་འཚོལ་ག་ལ་ཡོང་དུས་སྐབས་སུ་ད་ཁོ་རང་ལ་ནམ་མཁའི་བར་སྣང་གི་དཀྱིལ་ནས་སྒྲ་ཅིག་ཐོས། སྒྲ་དེ་གིས་ད་ཁྱོད་རང་གི་དགེ་བའི་བཤེས་གཉེན་དང་དམ་པའི་ཆོས་ལ་ཤར་གྱི་ཕྱོགས་སུ་ཡོད་རེད་ལབ། དེ་ནས་ཤར་གྱི་ཕྱོགས་སུ་འགྲོ་དུས་སྐབས་སུ་ཡང་ཁོ་རང་འགྲོ་མ་ཐུབ་ནས་ཡང་དེ་དུས་དཔེ་དཀའ་ངལ་འཁྱེར་དུས་སྐབས་སུ་ཡང་སངས་རྒྱས་ཀྱི་གཟུགས་བརྙན་ཅིག་གིས་ཁོ་རང་ལ་ཤར་གྱི་ཕྱོགས་སུ་ཡོད་རེད་ཟེར་ནས་ད་ཞིང་ཁམས་ཀྱི་བཀོད་པ་འདི་ཚོ་བསྟན། དེའི་རྗེས་སུ་ཡང་ཁོ་རང་ཤར་གྱི་ཕྱོགས་སུ་འགྲོ་དུས་སྐབས་སུ་ཡང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཕུལ་ཡག་གི་ནོར་ལོངས་སྤྱོད་མེད་ནས་ཁོ་རང་གིས་ད་ལུས་བཙོང་དགོས་ཡ་ཁྱེར། བདུད་སྡིག་ཅན་གྱི་བར་ཆད་དེ་འདྲ་བཏང་། དེའི་རྗེས་སུ་དེ་ནས་ཚོང་དཔོན་གྱི་བུ་མོ་དེ་ཐུག་ནས་ད་ཁོ་རང་ལ་ནོར་ལོངས་སྤྱོད་ཕུལ་གྱི་ཡིན། ད་ཚོང་དཔོན་གྱི་བུ་མོ་འཁོར་དང་བཅས་པ་ཁོ་རང་ཚོ་ཡང་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ནས་དམ་པའི་ཆོས་ཟབ་མོ་ཞུ་གི་ཡིན་ཟེར། ད་འདི་འདྲའི་སླེབས་དུས་སྐབས་སུ་དེ་ནས་ ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་གཞལ་ཡས་ཁང་དང་དེ་ཚོ་མཇལ་དུས་སྐབས་སུ་ཁོ་རང་གི་རྒྱུད་ལ་ཉམས་རྟོགས་པ་ཏིང་ངེ་འཛིན་ཁྱད་པར་ཅན་འཁྲུངས། དེ་ལ་བརྟེན་ནས་ཕྱོགས་བཅུ་ཡི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་འདི་འདྲ་མཇལ་དུས་སྐབས་སུ་ད་ཁོ་རང་ལ་དོགས་པ་གཙོ་བོ་ག་རེ་བྱུང་བ་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ད་དེ་འདྲས་ཀྱི་ང་རང་ལ་ཁར་སང་ཉམས་རྟོགས་པ་ཏིང་ངེ་འཛིན་འཁྲུངས་དུས་སྐབས་སུ་སངས་རྒྱས་དེ་འདྲས་དཔག་ཏུ་མེད་པ་དེ་འདྲས་ཀྱི་སངས་རྒྱས་མང་པོ་ཞེ་ཅིག་མཇལ་སོང་། དེ་ལྟ་བུ་སངས་རྒྱས་དེ་ཚོ་ད་ལྟ་ག་བ་ལ་བཞུགས་ཡོད་རེད། དེ་འདྲའི་གི་སངས་རྒྱས་འདི་ཚོ་ང་ལ་མཇལ་དགོས་པའི་རྒྱུ་རྐྱེན་གཙོ་བོ་ག་རེ་རེད། ག་འདྲས་ཞིག་ང་ལ་དེ་འདྲའི་མཇལ་ཐུབ་པ་རེད། དེ་འདྲའི་གི་སངས་རྒྱས་འདི་ཚོ་ད་ལྟ་ག་བར་བཞུགས་རེད། སྔོན་མ་ང་ལ་མཇལ་དུས་སྐབས་སུ་ག་བ་ནས་སླེབས་རེད། དེ་བཞིན་གཤེགས་པ་འདི་ཚོ་ད་ལྟ་ག་བ་ལ་བཞུགས་ཡོད་རེད། འོ་དེའི་སྐོར་ལ་ད་བཀའ་འདྲི་ཅིག་ཞུས་པ་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་གཙོ་བོ་ད་སངས་རྒྱས་བཅོམ་ལྡན་འདས་འདི་ཚོ་ག་བ་ནས་ཕེབས་རེད། ད་ལྟ་ག་བ་ལ་བཞུགས་ཡོད་རེད། ང་ལ་དེ་འདྲའི་མཐོང་དགོས་པའི་རྒྱུ་མཚན་ག་རེ་རེད། ད་ལྟ་སངས་རྒྱས་འདི་ཚོ་ག་བ་བཞུགས་ཡོད་རེད་ཟེར་དྲི་བ་ཞིག་བཏང་སོང་། འདི་དྲི་བ་བཏང་བ་ལ་བརྟེན་ནས་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡིན་ཏེ་ད་ཆོས་དེ་བཤད་ཀྱི་ཡོད་རེད། ད་བཤད་ངོ་མ་དེ་ད། དེ་ཡང་རྟགས་དང་བརྡ་དང་མཚན་མ་ལ་བརྟེན་ནས་ད་བཤད་ཀྱི་ཡོད་རེད། ད་ཐད་ཀར་མ་བཤད་པ་བྱས་ད་ཨིན་ཌའི་རེཀ་ལ་ཡིན་ད། ང་རང་ཚོ་ད་སྟོང་པ་ཉིད་ལ་ག་རེ་ལབ་ན་ཐད་ཀར་བལྟས་ན་མགོ་ཚོས་མ་ར་མེད། ད་དཔེ་སྐོར་ར་རྒྱབ་བསྡད་མཁན་ད་དེ་རྗེས་དཔག་ཚད་མ་ཡི་རིགས་པའི་ཐོག་ནས། འོ་ཆོས་ཐམས་ཅད་རང་བཞིན་གྲུབ་མེད་པའི་རྒྱུ་མཚན་ག་རེ། ད་རྟེན་འབྲེལ་རེད། རྒྱུ་དང་རྐྱེན་དེ་འདྲའི་དེ་འདྲ་བརྟེན་པ་ཆགས་ཀྱི་རེད། ཡིན་ན་འདི་ཚོ་ཡག་པོ་བལྟས་པ་ན་ཡོད་མ་རེད་ཟེར། ད་ཨིན་ཌའི་རེཀ་ཐོག་ནས་ད་ངོ་འཕྲོད་ཀྱི་ད་བསྟན་གྱི་ཡོད་རེད། ད་བརྡ་དང་རྟགས་དང་མཚན་མ་ལ་བརྟེན་ནས། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་གཙོ་བོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ངོ་མ་བསྟན་ཡང་བསྟན་རེད། ཡིན་ན་ཨིན་ཌའི་རེཀ་སྐོར་ར་བརྒྱབ་ནས་བསྟན་གྱི་ཡོད་རེད་ད། དེ་ནི་ག་འདྲའི་བསྟན་ཚུལ་བསྟན་ལུགས་དེ་ག་འདྲའི་འགྲོ་བ་བསྟན་པ་རེད་ཞུས་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་གསུངས་པ་རེད་ད། འོ་ད་ཁྱོད་རང་གིས་ཁར་སང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འདྲ་མཐོང་ཡ་འདི་ད་སངས་རྒྱས་ངོ་མ་མ་རེད་ད་ལབ་རེད། སངས་རྒྱས་ངོ་མ་དེ་དངོས་གནས་ཁོ་རང་ང་རང་ཚོའི་སོ་སོ་སྐྱེ་བོ་དང་ཐུན་མོང་ལ་དེ་འདྲའི་མཐོང་ཡ་ཡོད་པའི་གཟུགས་སུ་གྲུབ་པའི་སངས་རྒྱས་དེ་སངས་རྒྱས་མ་རེད་ད། སངས་རྒྱས་ངོ་མ་མ་རེད་ད། དེ་སོ་སོ་སྐྱེ་བོའི་མ་དག་པའི་སྣང་བ་ལ་ད་སངས་རྒྱས་ལྟ་བུར་སྣང་བ་རེད་མ་གཏོགས་ཅིག་གིས་སངས་རྒྱས་ངོ་མ་ལ་གཟུགས་སུ་གྲུབ་ཡོད་པ་དང་སྐྱེ་ཡ་ཡོད་པ་དང་འཇིག་ཡ་ཡོད་པ་དང་ཚ་ཡ་ཡོད་པ་དང་ན་ཡ་ཡོད་པ་ལ་སོགས་པ་ཕུང་པོ་ལྔ་པོ་བདག་ཉིད་དུ་གྲུབ་པའི་དེ་འདྲའི་གི་གཟུགས་ཀྱི་སྐུ་ཅིག་ལ་སངས་རྒྱས་ལ་ནི་ངོས་འཛིན་གྱི་མ་རེད་ད། སངས་རྒྱས་ལ་ནི་རང་བཞིན་གྱིས་སྐྱེ་ཡ་མེད་པ་འགག་པ་མེད་པ་གནས་པ་མེད་པ་སྐྱེ་གནས་འཇིག་གསུམ་གྱི་བདག་ཉིད་ལས་འདས་པ། དེ་འདྲའི་གི་སྟོང་པ་ཉིད་དང་མཚན་མ་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་ཀྱི་དབྱིངས་འདི་ལ་ད་སངས་རྒྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་སངས་རྒྱས་རེད་ད། འདི་དེ་བཞིན་གཤེགས་པ་རེད་ད། མ་གཏོགས་ང་རང་ཚོས་ད་དངོས་གནས་ཁོ་རང་གཟུགས་སུ་གྲུབ་པའི་དེ་འདྲའི་གི་སངས་རྒྱས་མཛད་པ་12་བསྟན་མཁན་གྱི་ད་གཟུགས་སུ་མཐོང་ཡ་གི་དེ་འདྲའི་དེ་ད་སངས་རྒྱས་མ་རེད་ད། དེ་ཡིན་ཙང་ཁར་སང་ཁྱོད་རང་གིས་མཐོང་ཡ་འདུག་ད་ཁྱོད་རང་གི་སྣང་བ་ལ་སངས་རྒྱས་ལྟ་བུར་སྣང་བ་རེད་མ་གཏོགས་སངས་རྒྱས་ངོ་མ་འདི་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ངོ་མ་ལ་ད་དངོས་གནས་ཁོ་རང་ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུར་དེ་འདྲའི་ལ་བསམ་བློ་བཏང་ནས་དེ་ནས་མཐར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཉིད་དེ་རྟོགས་པ་ལ་བརྟེན་ནས་དེའི་གནས་ལུགས་དེ་ལ་སངས་རྒྱས་ཟེར་ངོས་འཛིན་ཡོད་རེད། དེ་ཡིན་ཙང་ང་རང་ཚོ་ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་གློག་ལྟ་བུ་སྤྲིན་ལྟ་བུ་དེ་འདྲའི་ལྟ་བུ་ང་རང་ཚོ་སྒོམ་དགོས་དེ་གལ་ཆེན་པོ་རེད་ད། དེ་ཡིན་ཙང་སངས་རྒྱས་ལ་འདི་ཡང་རྒྱུ་མེད་རྐྱེན་མེད་ཡང་མ་ཡིན་པ་རྒྱུ་ལ་བརྟེན་ནས་བྱུང་བ་རེད་ད། དཔེར་ན་ད་པི་ཝང་གི་སྒྲ་དེ་ཚོ་ཡང་ང་རང་ཚོ་འདུག་ཐོས་དུས་སྐབས་སུ་སྒྲ་སྙན་པོ་ཡོད་རེད་དེ། ཡིན་ན་འདི་ཚོ་ག་བ་བརྟེན་ནས་བྱུང་བ་རེད་ཟེར་བ་ཡིན་ན། ཁོ་རང་གི་ད་པི་ཝང་རྡུང་མཁན་གྱི་མི་དང་ད་རྒྱུད་མང་ལ་སོགས་པ་མང་པོ་འཛོམས་པ་ལ་བརྟེན་ནས་སྒྲ་དེ་བྱུང་གི་འདུག་ཨ། ཡིན་ན་ཡག་པོ་བརྟག་དཔྱད་བཏང་པ་ཡིན་ན་ད་ཡང་ཁོ་མཐོང་ཡ་ཅིག་མི་འདུག་ཨ། ཡིན་ན་ཁོ་རྒྱུ་མེད་པ་ཡང་མ་རེད་འདུག་ཨ། མང་པོ་འཛོམས་པ་ལ་བརྟེན་ནས་བྱུང་གི་འདུག་ཨ། དེ་ནང་བཞིན་སངས་རྒྱས་ཀྱི་ཆོས་འདི་ཚོ་ཡང་རང་བཞིན་ཡག་པོ་བརྟག་པ་ན་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ད། ཡིན་ན་ཁོ་ཚོ་བྱུང་ཡ་ལ་ཡང་རྒྱུ་དང་རྐྱེན་མེད་པ་ཡང་མ་རེད་ད། རྒྱུ་དང་རྐྱེན་ཡོད་རེད་ད། ད་ཁར་སང་ཁྱོད་རང་གི་སངས་རྒྱས་ལྟ་བུར་སྣང་ཡས་དེ་རྒྱུ་རྐྱེན་གཙོ་བོ་ཁྱོད་རང་ལ་ད་དད་པ་དང་མོས་གུས་ཡོད་པ་བརྟེན་ནས་ད་སངས་རྒྱས་ཀྱི་སྐུ་གཟུགས་བརྙན་ལྟ་བུར་སྣང་བ་རེད། ཡིན་ན་ཡང་དེའི་རང་བཞིན་བརྟག་པ་ན་སངས་རྒྱས་ངོ་མ་མ་རེད་ད། སངས་རྒྱས་ངོ་མ་དེ་ད་སྐྱེ་གནས་འཇིག་གསུམ་གྱི་བདག་ཉིད་ལས་འདས་པའི་སྟོང་པ་ཉིད་དང་ཆོས་ཀྱི་དབྱིངས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སངས་རྒྱས་རེད་ད། དེ་ལས་ལོགས་སུ་གྱུར་པའི་ང་རང་ཚོ་གཟུགས་ཀྱི་སྐུ་གཟུགས་ཀྱི་ཚུལ་དུ་སྣང་ཡ་ཡོད་པའི་གཟུགས་ཀྱི་སྐུ་དེ་ད་སངས་རྒྱས་ལྟ་བུར་སྣང་བ་རེད་མ་གཏོགས་སངས་རྒྱས་ངོ་མ་མ་རེད་ད། སངས་རྒྱས་ངོ་མ་དེ་སྐྱེ་འགག་གནས་གསུམ་དང་བྲལ་བའི་ད་སྟོང་པ་ཉིད་དང་ཆོས་ཀྱི་དབྱིངས་ལ་ད་སངས་རྒྱས་སུ་ངོས་འཛིན་དགོས་རེད་ཟེར་ད། འོ་དེ་འདྲའི་བཞིན་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་གཙོ་བོ་ཆོས་ཀྱི་འཁོར་ལོ་དེ་ད། དཔེ་དང་བརྡ་ལ་སྦྱར་ནས་ད་ཆོས་ཐམས་ཅད་རང་བཞིན་གྲུབ་པ་ཡོད་མ་རེད་ད། ཞེན་པ་དང་ཆགས་པ་འཛིན་པ་བྱེད་དགོས་ཡོད་མ་རེད་ད་ཟེར་ད་དེ་འདྲའི་བཞིན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གསུང་ཡ་གསུང་རེད་ད། མགོ་ཚོས་མ་ཚོས་ད་སྐད་ཆ་ཁག་ར་མ་རེད། ཡིན་ན་ད་གསུང་ཡ་ངོ་མ་ད་དེ་འདྲའི་བཞིན་སྐོར་ར་བརྒྱབ་ནས་གསུངས་པ་རེད་ད། ཁོ་རང་གིས་དྲི་བ་ཞིག་བཏང་སོང་ད་རེད། སངས་རྒྱས་བཅོམ་ལྡན་འདས་ཚོ་ད་ལྟ་ག་བར་བཞུགས་ཡོད་རེད། ང་ལ་ག་འདྲས་ཞིག་མཐོང་རེད་ཟེར་ད་འདི་ངོ་མ་ད་སངས་རྒྱས་རེད་དམ་མ་རེད། སངས་རྒྱས་ངོ་མ་ཟེར་ག་འདྲས་ཞིག་འགྲེལ་བཤད་རྒྱག་ཡ་རེད་ཟེར་ད་སོ་སོ་གི་སེམས་རྒྱུད་དང་སྦྱར་ནས་ད་འདི་འདྲའི་འགྲེལ་བཤད་བརྒྱབ་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་མདོར་ན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ ད་འདི་འདྲའི་ཅིག་གསུངས་པ་རེད། ད་སངས་རྒྱས་ཀྱི་མདོ་ནང་ལ་གསུངས་པ་ནང་བཞིན། ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ད། དེང་སང་འདི་ཚོ་ལ་ང་རང་ཚོ་ཆགས་པ་དང་ཞེན་པ་འཛིན་པ་བྱས་ཡོད་མ་རེད་ད། ཆགས་པ་དང་ཞེན་པ་འཛིན་པ་མེད་པའི་ཆོས་ཉིད་ད་ག་རང་སངས་རྒྱས་རེད་མ་གཏོགས་ཅིག་དེ་ལས་ལོགས་སུ་གྱུར་པའི་སོ་སོ་གི་སེམས་ལས་ལོགས་སུ་གྱུར་པའི་རྫས། ཕྱི་ལོགས་ལ་རྫས་སུ་གྲུབ་པའི་གང་ཟག་ཁ་ཁ་ཅིག་ད་སངས་རྒྱས་ལ་བརྩི་ཡ་ཞིག་ཡོད་མ་རེད་ད། དེ་ཚོ་སོ་སོ་གི་སེམས་ཀྱི་རྟོག་པ་དང་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད། འདི་ལ་ཞེན་པ་དང་ཆགས་པ་མེད་པའི་སོ་སོ་གི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཚན་འཛིན་མེད་པའི་ཆོས་ཀྱི་གནས་ལུགས་སྟོང་པ་ཉིད། སྤྲོས་པ་དང་བྲལ་བའི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་ག་རང་སངས་རྒྱས་རེད་ད། མ་གཏོགས་དེ་ལས་ལོགས་སུ་གྱུར་པའི་ད་སངས་རྒྱས་ཞིག་གཟུགས་སུ་གྲུབ་པ་དེ་འདྲ་ཡོད་མ་རེད་ཟེར་ད། དེ་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ད། གང་ཡིན་ཟེར་ན་ང་རང་ཚོ་སེམས་ལ་ཡིན་ཏེ་རང་བཞིན་གྱིས་བདེན་པར་གྲུབ་པ་མེད་ལབ་ན་ཐད་ཀར་རྟོགས་ཐུབ་ཀྱི་མ་རེད་བ། དང་པོ་ད་སེམས་རང་བཞིན་མ་གྲུབ་པ་རྟོགས་པར་བྱེད་པ་ལ་ཕྱི་ཡི་ཡུལ་དེ་ཚོ་རང་བཞིན་མེད་པར་རྟོགས་ཐུབ་དགོས་ཀྱི་ཡོད་རེད། ཕྱི་ཡི་ཆོས་དེ་ཚོ་རང་བཞིན་གྱིས་བདེན་པར་མ་གྲུབ་རྟོགས་པར་བྱེད་པ་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཐམས་ཅད་རྨི་ལམ་ལྟ་བུ་དང་སྒྱུ་མ་ལྟ་བུ་དང་སྐར་མ་ལྟ་བུ་དང་གློག་ལྟ་བུ་དང་སྤྲིན་ལྟ་བུ་འདི་འདྲ་རེད་ད། དཔེ་དང་སྦྱར་ནས་སྒོམ་དགོས་པའི་རྒྱུ་མཚན་འདི་འདྲ་རེད་ད། འདི་ལ་བརྟེན་ནས་སོ་སོའི་ནང་གི་སེམས་དེ་རང་བཞིན་གྱིས་བདེན་པར་མ་གྲུབ་པ། དེ་ནི་མཚན་འཛིན་གྱི་བློ་དང་བྲལ་བ་དེ་འདྲ་གི་ཡེ་ཤེས་ཅིག་ཡིན་པ་ཅིག་རྟོགས་ཐུབ་ཀྱི་རེད། དེ་ལྟ་བུ་རྟོགས་ཐུབ་པ་ན་དེ་ག་རང་སངས་རྒྱས་རེད་ད། ད་དེ་འདྲའི་བྱས་ནས་བརྡ་དང་རྟགས་དང་ད་དེ་འདྲའི་གི་ད་དཔེ་དང་སྦྱར་ནས་ད་དེ་འདྲའི་གི་ཆོས་ཟབ་མོ་གསུངས་པ་རེད། ད་མདོར་ན་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་བསྐོར་ཡ་བསྐོར་བ་རེད་ད། ད་ངས་འགྲེལ་བཤད་རྒྱབ་ཤེས་ཀྱི་མ་རེད་ད། ད་དེ་འདྲའི་གི་སངས་རྒྱས་ཀྱི་མདོ་ཡི་ནང་ལོགས་ཚིག་དེ་ཚོ་ང་ཚོས་འགྲེལ་བཤད་རྒྱབ་ཐུབ་ད། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གི་ད་བསྟན་བཅོས་དེ་ཚོ་སྦྱང་དགོས་རྒྱུ་མཚན་མི་འདུག་མ་རེད། ཚང་མ་ང་ནས་སྦྱང་འདྲེ་རེད། དཔེ་དཀའ་ལས་ཡོད་རེད་མ་རེད། ད་ང་ཡི་དེ་ག་སང་ང་རང་གི་གོ་བ་དང་ད་རོབ་རྒྱབ་ར་ད་ཡང་ས་བཅད་གཏོང་མེད་ཙམ་དུ་ད་བརྙན་ཐུང་དེ་བཟོ་ཡ་བཟོ་རེད་མ་རེད། ད་དེ་ལ་ཡང་ཆོས་ག་རེ་གསུངས་རེད་སྟོང་པ་བཞག་ན་འགྲིག་མི་འདུག་ད་དེ་འདྲ་དེ་འདྲ་གསུངས་རེད་ལབ་ཀྱི་ཡོད་རེད་ད། ད་མདོར་ན་ད་སངས་རྒྱས་ཀྱི་མདོ་ནང་ལ་ད་གཙོ་བོ་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད་ད་ཟེར་ད་དེ་འདྲའི་འགྲོ་ཆོས་གསུངས་པ་རེད། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཆོས་ངོ་མ་དེ་ག་རེ་གསུངས་ཡོད་རེད་ཟེར། ཁྱེད་རང་ཚོ་ད་དབང་པོ་རབ་དང་ཁྱེད་རང་ཚོ་སྤྲོ་བ་ཡོད་རྒྱུ་གི་དེ་འདྲའི་གི་ད་རྣམ་དཔྱོད་དང་ལྡན་པའི་ཆོས་གྲོགས་རྣམས་ཀྱིས་ད་མཁྱེན་འདོད་འགྲོ་ཡོད་པ་ན་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པའི་བམ་པོ་ཨ་ཀར་ལེའུ་33་31་དེ་ཡིན་གཅིག་མིན་གཟིགས་དགོས་རེད། དེའི་ནང་ད་རྒྱས་ཤིང་རྒྱས་པ་དེ་ཚོ་ཡོད་རེད། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཆོས་ཀྱི་འཁོར་ལོ་གཙོ་བོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ག་རེ་བསྐོར་ཡོད། ད་དེ་འདྲའི་ལྟ་ན་དེ་སོ་སོ་ཧ་གོ་གི་རེད་མ་རེད། ད་ང་ཡི་འདི་ལ་ས་བཅད་གཏོང་མེད་ཙམ་ཞིག་འགྲེལ་བཤད་རྒྱག་རེད་མ་གཏོགས་ད་ང་ཡི་ཞུ་ཅིག་ཡིན་མདོག་མདོག་ཧ་གོ་ནས་བཤད་ཀྱི་ཙམ་མ་རེད་ད། མདོར་ན་ད་དེ་འདྲའི་བཞིན་ད་ཆོས་གསུངས་པ་རེད། ད་དེ་འདྲའི་ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ལབ་ད་དཔེ་དང་རྟགས་ལ་བརྟེན་ནས་ད་དེ་འདྲའི་གསུང་དུས་སྐབས་སུ་དེར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ཀྱི་རྒྱུད་ལ་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་དེ་འདྲའི་འཁྲུངས་པ་རེད་ཟེར་གྱི་ཡོད་རེད་ད། སྤྱིར་བཏང་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་ད་ང་རང་ཚོའི་གྲངས་དང་ཚད་ལས་འདས་པའི་ཏིང་ངེ་འཛིན་འཁྲུངས་ཡོད་ཟེར་གྱི་ར། ཡིན་ན་ཡང་ད་ཚད་འདྲ་བོ་ཡང་ག་འདྲའི་འདྲ་བོ་རེད། ད་ང་རང་ཚོ་འཇིག་རྟེན་དང་མཐུན་པའི་ཐོག་ནས་ད་བྱ་བ་འདི་ལ་ཚད་འདྲ་བོ་ཞིག་བཟོས་ནས་བཤད་པ་ཡིན་ན། ད་ཏིང་ངེ་འཛིན་སྟོང་ཕྲག་60་ཐམ་པ་འཁྲུངས་པ་རེད་ཟེར་གྱི་རེད། འོ་དེ་འདྲའི་བཞིན་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་ཉིད་ལ་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚོ་གསུངས་པ་དེ་ནི་ཉམས་རྟོགས་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཏིང་ངེ་འཛིན་སྟོང་ཕྲག་60་ཐམ་པ་འཁྲུངས་པ་རེད་ཟེར་འོ་དོ་ཞུ་ཡ་ཡིན། འོ་དོ་བྱས་ན་ད་བྱང་ཆུབ་སེམས་དཔའ་ཆོས་འཕགས་དང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ལེའུ་དེ་ད་དུ་མཇུག་བསྡུས་པ་འགྲོ་རེད། ལེའུ་30་དང་ལེའུ་31་ནང་ལ། ད་འདི་འདྲའི་གི་ལོ་རྒྱུས་དེ་ཚོ་ཚང་མ་སུས་གསུངས་པ་རེད་ཞུས་པ་ན། ད་སངས་རྒྱས་བཅོམ་ལྡན་འདས་གསུངས་བསྡད་ཡོད་རེད་པ། ཁ་སང་ནས་གོང་གླེང་གཞི་གོང་ས་ངས་ཞུས་ཡིན་པ། ད་དེ་ལོ་རྒྱུས་གཙོ་བོ་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགྲ་བཅོམ་པ་འཁོར་2050་ཐམ་པ་ལ་གསུངས་ཡོད་རེད་པ། ད་དེ་འདྲའི་སངས་རྒྱས་ཀྱིས་གསུངས། དེ་ནས་སངས་རྒྱས་ཀྱིས་ཀུན་དགའ་བོ་ལ་བསླབ་བྱ་བརྒྱབ་རེད་ད། ངས་ཁ་སང་གོང་དུ་ལ་ཡང་ཞུས་ཡིན་པ། བྱ་རྒོད་ཕུང་པོ་རི་བོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བརྒྱད་སྟོང་པའི་ཆོས་གསུང་དུས་སྐབས་སུ་འཁོར་གཙོ་བོ་དེ་དག་དགེ་སློང་2050་ཡོད་ལབ་ཡིན་པ། དགེ་སློང་2050་དེ་དག་ཐམས་ཅད་ཀྱིས་དགྲ་བཅོམ་པ་ཉོན་མོངས་པ་མེད་པ་ཟག་པ་ཟད་པ་སེམས་ཤིན་ཏུ་རྣམ་པར་གྲོལ་བ་ཤ་སྟག་རེད་དེ། ཡིན་ན་ཡང་དེའི་ནང་ལོགས་ལ་ད་དགྲ་བཅོམ་པ་མ་ཡིན་པའི་དགེ་སློང་གཅིག་དེ་སུ་རེད་ཟེར་ཀུན་དགའ་བོ་རེད་ཞུས་པ། བྱས་ཙང་ད་ཀུན་དགའ་བོ་དེ་ལ་ཡང་ད་སངས་རྒྱས་ཀྱིས་བསླབ་བྱ་འདྲ་བོ་བརྒྱབ་རེད། ད་ཁྱོད་རང་ཡང་དགྲ་བཅོམ་པའི་གོ་འཕང་ཐོབ་འདོད་ཡོད་ན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འདི་འདྲ་འདི་འདྲ་ཅན་དཀའ་བ་འདི་འདྲ་འདི་འདྲ་སྤྱད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དད་པ་དང་གུས་པ་མོས་གུས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་ད་ག་འདྲས་བྱེད་པ་ན་ཁྱོད་རང་ཡང་འདི་འདྲ་བྱེད་དགོས་རེད་ད། དེ་འདྲས་བྱེད་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡི་ཆོས་ལ་ཁྱོད་རང་སྦྱངས་པ་ཡི་མཚོན་གྱི་ཡོད་རེད་ད། སྦྱངས་པ་མཚོན་གྱི་ཡོད་རེད་ད་ཟེར་ད་བསླབ་བྱ་ཟབ་མོ་བརྒྱབ་པ་རེད། ཀུན་དགའ་བོ་ཁྱོད་རང་ད་ལྟ་ང་ལ་དད་པ་དང་ཡིད་ཆེས་མོས་གུས་ཡོད་པས་ལབ་ནས་སངས་རྒྱས་ཀྱིས་ཀུན་དགའ་བོར་དྲི་བ་བཏང་བ་རེད། ཀུན་དགའ་བོ་ཡོད་ལབ་རེད་ད། ཡོད་རེད་མ་རེད་སངས་རྒྱས་ར་དཀོན་མཆོག་གསུམ། དེ་ཡོད་ལབ་རེད། དེར་སངས་རྒྱས་ག་རེ་གསུངས། འོ་ད་ང་ལ་དད་པ་དང་ཡིད་ཆེས་ག་འདྲས་ཡོད་པ་ནང་བཞིན་གྱི་ཁྱོད་རང་སངས་རྒྱས་ཀྱིས་གསུངས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཡང་ཁྱོད་རང་དད་པ་དང་མོས་གུས་བྱེད་ཤོག་ཨ། གང་ཡིན་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་ད་སངས་རྒྱས་ཐམས་ཅད་འབྱུང་ས་ཀྱི་གཞི་འདྲ་བོ་ཆགས་བསྡད་ཡོད་རེད་ད། བྱས་ཙང་སངས་རྒྱས་རྣམས་བྱུང་བ་ལ་བརྟེན་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འདི་བྱུང་གི་ཡོད་རེད། བྱས་ཙང་ད་སངས་རྒྱས་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་འདི་ལས་བྱུང་གི་ཡོད་རེད། མདོར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་སངས་རྒྱས་ལ་ཡང་གཉིས་སུ་མེད་པ་ཅིག་རེད་ད། སངས་རྒྱས་དངོས་སུ་བྱོན་ན་བྱོན་མ་བྱོན་མ་བྱོན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་བརྗོད་བྱ་འདི་ཡི་ནང་དོན་ལས་ལོགས་སུ་གྱུར་པ་ཅིག་བསྟན་ཡ་དང་བཤད་ཡ་ཡོད་མ་རེད་ད། དེང་སང་ད་ལྟ་ང་ལ་དད་པ་དང་མོས་གུས་ཕྱག་དང་མཆོད་པ་ག་འདྲས་བྱེད་ཀྱི་ཡོད་པ་ནང་བཞིན་གྱི། མ་འོངས་པ་ལ་ཁྱེད་རང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་ཕྱག་དང་མཆོད་པ་དད་པ་མོས་གུས་བཀུར་སྟི་བྱེད་ཤོག་ཨ། མི་གཞན་ལ་བསྟན་ཤོག་ཨ། གླེགས་བམ་དུ་བྲིས་ཤོག་ཨ། ཡི་གེ་བྲིས་ཁ་ཏོན་བྱེད་བློ་འཛིན་བྱེད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ད། འོ་དེ་འདྲ་གི་ད་བསླབ་བྱ་ཟབ་མོ་གནང་བ་རེད་ད། འོ་ལགས་སོ། ད་རྒྱུ་མཚན་དེ་ལ་བརྟེན་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དངོས་གནས་ཁོ་རང་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོའི་ནམ་རྒྱུན་གཞུང་ཆེན་བཀའ་པོད་ལྔ་སྦྱང་ཐུབ་པའི་ཕར་ཕྱིན་གྱི་གཞུང་དེ་ལ་ང་རང་ཚོ་རྩོད་པ་ཅིག་སླེབས་ཡོད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་འདི་སངས་རྒྱས་ཐམས་ཅད་སྐྱེ་ས་ཡི་རྒྱུ་རེད་དང་མ་རེད་ཟེར་ད་རྩོད་པ་ཡོད། ད་ཉན་རང་གི་ག་རེ། འཕགས་པ་བཞི་པོ་ཐམས་ཅད་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལས་བྱུང་བ་རེད་དམ་མ་རེད། ད་རྩོད་པ་ཅིག་ཡོད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བཏགས་པ་བ་དང་མཚན་ཉིད་པ་གཅིག་གཅིག་ཡོད་ལ། ད་མདོར་ན་འདི་ཆོས་ས་སྐད་ཆ་གཙོ་བོ་འདི་ད་བརྒྱད་སྟོང་པ་ནང་ལོགས་ལ་ཡིན་ས་འདྲ་བོ་ཡོད་ས་རེད། ད་བརྒྱད་སྟོང་པ་ནང་ལ་ད་འདི་འདྲའི་སྐད་ཆ་མང་པོ་ཐོན་གྱི་འདུག་ད་བརྒྱད་སྟོང་པ་ནང་གི་བརྗོད་བྱ་གཙོ་བོ་འདི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡིན་དཔེ་མི་སྲིད་གལ་ཆེན་པོ་རེད་ད། ང་རང་ཚོས་ཁ་ཏོན་དང་ཕྱག་མཆོད་པ་བྱེད་དགོས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གལ་ཆེ་ལུགས་ཆེ་ཚུལ་དང་ཕན་ཡོན་ག་འདྲ་ཡོད་པ་གཙོ་བོ་བསྟན་ཡ་དེ་བརྒྱད་སྟོང་པ་ནང་ལ་བསྟན་ཡོད་རེད་དྲན་གྱི་འདུག་དེ་ལ་བརྟེན་ནས་སློབ་དཔོན་དབྱིག་གཉེན་ཡང་ད་སྔོན་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པ་ལ་སོགས་པ་འབུམ་དེ་ཚོ་ཁ་ཏོན་བྱེད་ཀྱི་རེད་ཟེར་གྱི་འདུག་རྒྱུ་མཚན་འདི་ཡིན་ས་དྲན་གྱི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྒྱད་སྟོང་པ་དེ་ལ་ཕྱག་དང་མཆོད་པ་བསྟོད་པ་བྱས་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་ནས་ད་དཔེ་ཆ་འདི་གཉིས་ནང་བསྟན་གྱི་འདུག་དེ་ལ་བརྟེན་ནས་ད་ལྷ་དེ་ཚོ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་དེ་ཚོ་ལྷ་ཡུལ་ལ་འཁྱེར་འགྲོ་ཡ་དང་ཀླུ་ཡུལ་ལ་འཁྱེར་དགོས་རྒྱུ་མཚན་གཙོ་བོ་འདི་རེད་དོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དངོས་གནས་ཁོ་རང་ད་ནོར་བུ་རིན་པོ་ཆེ་ནང་བཞིན་རེད་དོ་མ་རེད། ང་རང་ཚོ་ནོར་བུ་རིན་པོ་ཆེ་ལ་ཡང་རྡོག་རྡོག་ཁ་ཁ་ཅིག་བསམ་བློ་ཁ་ཁ་བཏང་གི་ཡོད་ར། སྔོན་ཆད་ངོ་མ་ནོར་བུ་རིན་པོ་ཆེ་དེ་ད་དམ་པའི་ཆོས་ཟབ་མོ་འདི་ཆགས་ཀྱི་འདུག་ད་འདི་ལ་ང་རང་ཚོ་དངོས་གནས་ཁོ་རང་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མེད་པའི་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ད་སོ་སོ་གི་མཆོད་པ་འབུལ་ཡ། སྐོར་ར་བྱེད་ཡ། མེ་ཏོག་གཏོར་ཡ། བདུག་སྤོས་ཕུལ་ཡ། ད་གསོལ་འདེབས་མོས་གུས་ག་རེ་བྱས་ན་འགྲིག་གི་འདུག་མ་རེད། ད་སངས་རྒྱས་ཀྱིས་གསུངས་ཙང་ད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་འོངས་པ་ལ་ང་དང་གཉིས་སུ་མེད་པ་རེད། ད་ང་ལ་དད་པ་དང་ཡིད་ཆེས་ག་འདྲ་ཡོད་པ་ད་ག་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་བྱེད་ཤོག་གསུངས་འདུག་དེང་སང་ང་རང་ཚོ་ད་ནམ་རྒྱུན་ཕྱག་དང་མཆོད་པ་བྱེད་ས་ཡི་རྟེན་འགྲོ་མེད་པ་ནི་ཡིན་གཅིག་མིན་མཆོད་རྟེན་རྣམ་གསུམ་འགྲོ་དགོས་ཡ་ཅང་སྐད་ཆ་མི་འདུག་མ་རེད། ཡིན་གཅིག་མིན་མཆོད་རྟེན་རྣམ་གསུམ་འགྲོ་དགོས་ཡ་དང་ད་ཐང་ཀ་རྫིག་པོ་རྫིག་པོ་གོང་ཆེན་པོ་སྤྲད་ནས་ཉོ་དགོས་ཡ་དང་། ད་མཆོད་རྟེན་གྱི་རིང་བསྲེལ་བཙལ་དགོས་ཡ་དང་དེ་དམིགས་བསལ་དགོས་མི་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་འབུམ་པོ་ཏི་12། གསུང་རབ་ཡན་ལག་12་དེ་འདྲ་ཡོད་རེད། དེའི་ནང་ལོགས་གང་རུང་ཅིག་སོ་སོ་གི་བློ་ཡོན་ཞུས་ཏེ་འདི་ལ་ཕྱག་དང་མཆོད་པ་གསོལ་འདེབས་བྱས་ན་ད་ཕན་ཡོན་ག་འདྲ་ཡོད་པ་དངོས་གནས་སངས་རྒྱས་ཀྱིས་གསུངས་དང་མ་རེད། དེང་སང་དེ་འདྲས་བྱེད་ཐུབ་པ་དངོས་གནས་ཁོ་རང་དགོས་པ་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲས་ཡོད་རེད་དྲན། དེ་ལ་བརྟེན་ནས་ད་ལྷ་ཡུལ་ལ་ཡང་ལྷ་དེ་ཚོ་ཡང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚོ་འཁྱེར་འགྲོ། ཀླུ་ཡུལ་ལའང་འཁྱེར་འགྲོ། ཁོ་རང་ཚོ་ཕྱག་དང་མཆོད་པ་བྱེད་དགོས་རྒྱུ་མཚན་གཙོ་བོ་འོ་དེ་འདྲས་རེད་དོ། སངས་རྒྱས་ཀྱིས་ད་བརྒྱད་སྟོང་པ་ནང་ལ་འོ་དེ་འདྲས་དཔེ་མི་སྲིད་གསལ་པོ་དེ་འདྲས་གསུངས་བཞག་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ལ་ད་ང་རང་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ད་རྣམ་ཐར་འདི་ད་དཔེ་མི་སྲིད་ཀྱི་མདོར་བསྡུས་ནས་ཀྱང་མདོར་བསྡུས་ཀྱི་ཚུལ་དུ་ང་རང་གིས་ད་འདུག་སེ་མཇུག་སྡོམ་འདྲ་བྱས་པ་རེད། དེ་ཡང་ས་ད་གཙོ་བོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་རྣམ་ཐར་འདི་བཤད་པ་རེད། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་འདི་ད་ངས་བཤད་འོས་ཡོད་མ་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་གཙོ་བོ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཆོས་ག་འདྲས་གསུངས་རེད་དེ་མདོར་བསྡུས་བཤད་ཡིན་པ། དེ་ཡང་ང་རང་གིས་ད་འདི་ག་བསམ་བློ་བཏང་ནས་བཤད་རྒྱུ་འགྲོ་ར། ཇི་བཞིན་བཞིན་པ་ངས་བཤད་ཐུབ་མ་ར། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་རྒྱས་ཤིང་རྒྱས་པ་གཟིགས་འདོད་ཡོད་ན་ད་བརྒྱད་སྟོང་པ་ཡི་ལེའུ་31་དེ་ཡིན་གཅིག་མིན་གཟིགས་དགོས་རེད། ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ལེའུ་ཏོག་ཙམ་མགོ་རྙོག་པོ་འགྲོ་ཡོད་རེད། ད་གཙོ་བོ་ཆོས་ཀྱི་འཁོར་ལོ་རྐྱང་རྐྱང་བསྐོར་གྱི་འདུག་མ་རེད། ད་ཆོས་ག་འདྲས་བསྐོར་རེད་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་ར། སངས་རྒྱས་ཀྱི་ཡུམ་རྒྱས་འབྲིང་བསྡུས་གསུམ་དུ་དཔེ་མི་སྲིད་ཟབ་ཅིང་རྒྱ་ཆེ་བ་རེད་མ་རེད། དེ་ལ་བརྟེན་ནས་རྗེས་འཇུག་མཁས་པ་རྣམས་ཀྱིས་བསྟན་བཅོས་དགོངས་འགྲེལ་གྱི་བསྟན་བཅོས་མང་པོ་ཞིག་བྱུང་གི་ཡོད་རེད། དེ་ཚོ་ཡང་ང་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་བཀའ་དེ་ཚོ་དེ་མགོ་ཚོས་ག་བ་ང་ཚོ་སོ་སོ་སྐྱེ་བོ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ར། ཡིན་ནའང་ང་རང་གིས་ས་བཅད་གཏོང་མེད་ཚུལ་དུ་ད་མདོར་བསྡུས་ཞུས་ཡིན་པ་ད་གི་གོང་དུ་འདི་རེད། ད་ཁྱེད་རྣམ་པ་ཚོ་རྒྱས་ཤིང་རྒྱས་པ་གཟིགས་འདོད་ན་ད་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ལེའུ་དེ། བརྒྱད་སྟོང་པའི་ལེའུ་31་དེ་གཟིགས་དགོས་རེད། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ལེའུ་དེ་བརྒྱད་སྟོང་པའི་ལེའུ་30་དེ་གཟིགས་རོགས་བྱེད་ཞུ། ད་ད་ལྟ་ང་ཡི་འདིའི་ནང་ལ་བཤད་ཀྱི་ལོ་རྒྱུས་དེ་དཔེ་མི་སྲིད་ཀྱི་བསྡུས་པ་རེད། ད་དཔེ་མི་སྲིད་ཀྱི་བསྡུས་པ། ད་རྒྱས་ཤིང་རྒྱས་པ་གཟིགས་འདོད་ཡོད་ན་ད་བརྒྱད་སྟོང་པ་ཡི་ཐེངས་གཅིག་དཔེ་ཀློག་བྱེད་དགོས་རེད་ཞུ་ཡ་ཡིན། ད་ང་རང་ཚོ་དངོས་གནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་དེ་ཚོ་ཡག་པོ་མཇལ་བ་ཡིན་ན། དངོས་གནས་ཁོ་རང་སངས་རྒྱས་ཀྱི་ཆོས་ལེན་དེ་ག་འདྲས་ཀྱི་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་དང་དངོས་གནས་ཧ་གོ་ཐུབ་ཀྱི་རེད་ད། ད་ལྟ་ང་རང་ཚོ་ཧ་གོ་ཐུབ་ཀྱི་མི་འདུག་ག་ཚོད་ཅིག་གལ་ཆེན་པོ་རེད། ད་ང་ཡིས་ཤེས་ཀྱི་ཡོད་དེ་ན་ཁྱེད་རྣམ་པ་ཚོ་ང་ལ་ཁ་བཏང་ཡ་སྲིད་ཀྱི་རེད། ཁོ་ཁ་ཙམ་རེད་ཚིག་ཙམ་རེད་ལབ་སྲིད་ཀྱི་རེད་ད། གང་ཡིན་ཟེར་ན་ད་སོ་སོ་མྱོང་ཡོད་མ་རེད། ད་ལབ་ཤོད་ཀྱི་རེད། འོ་ད་ཆོས་ལ་ཁ་གཅིག་པོ་ད་སུས་བཤད་པ་ན་དེང་སང་ང་རང་ཚོ་འདི་རེད་དོ་མ་རེད། འོ་ད་ཁོ་ཁ་གཅིག་པོ་རེད་ཟེར་དེ་ནི་ཉམས་ལེན་གང་ཡོད་མ་རེད་དེ་འདྲ་བཤད་ཀྱི་རེད། ཡང་ང་ཉམས་ལེན་ཡོད་སྐད་ཤེས་ཀྱི་ཡོད་མ་རེད་ད། གང་ལྟར་ཡང་ད་སོ་སོ་ལ་དངོས་གནས་གོ་བ་དང་ཉམས་མྱོང་ཞིག་སྐྱེ་དགོས་དགོས་ན། དཔེ་ཆ་འདི་ལྟ་དགོས་དོ་ཀློག་དགོས་དོ། མིའི་ཐོས་རྒྱ་གཅིག་པོ་ལ་ད་ང་རང་ཚོ་ཨམ་ཅོག་འཛུགས་མི་འདུག་བྱས་ཙང་སོ་སོ་གིས་ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་8000་པ་ཡི་དེ་ང་རང་ཚོ་ཡག་པོ་ཀློག་པ་ནི་དངོས་གནས་ཁོ་རང་སངས་རྒྱས་ཀྱི་ཆོས་འདི་ཚོ་ལ་དད་པ་དང་ཡིད་ཆེས་ཐུན་མོང་མ་ཡིན་པ་ཞིག་དངོས་གནས་སྐྱེ་ཐུབ་ཀྱི་རེད་དྲན་གྱི་འདུག་ད། འོ་དེ་འདྲ་གི་རེ་བ་བྱས་ནས་ད་ང་རང་གི་དེ་རིང་གི་བརྙན་ཐུང་འདི་ལ་ད་བརྙན་ཐུང་འདི་ད་ད་ག་རང་ལ་མཚམས་བཞག་ཡ་ཡིན། ད་ང་རང་གི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་རྣམ་ཐར་འདི་བཤད་བཤད་རེད་དེ། འདི་ལ་བརྟེན་ནས་ད་དཀར་པོ་དགེ་བའི་གི་ཆོས་ཡོད་པ་ཡིན་ན། དངོས་གནས་ཁོ་རང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དད་པ་དང་མོས་གུས་ཐུན་མོང་མ་ཡིན་སྐྱེ་བར་ཤོག་ཅེས་ཟེར་ནས་བསྔོ་བ་བཟང་པོ་ཅིག་བརྒྱབ་པ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ནས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་དུ། བདག་ཐོབ་བཤེས་གཉེན་བཟང་ལ་བསྟེན་པ་དང་། སེམས་ཅན་ཀུན་གྱི་སྡུག་བསྔལ་ཁུར་བྱིན། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག་སྒྲུབ་ལ་བརྩོན་པ་མཐར་ཕྱིན། གྲུབ་པའི་ས་བོན་རྒྱུན་ཆད་ཅིང་། རྗེ་བཙུན་རོལ་པ་ཆེན་པོ་དང་། རྣམ་དག་ཕྲིན་ལས་མཉམ་གྱུར་ཅིག་དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དཔལ་ལྡན་བླ་མ་མྱུར་དུ་བྱོན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བར་ཤོག་བྱང་ཆུབ་སེམས་དཔའ་གང་དག་སར་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བོ་གྲུབ་པའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག་རྣམ་པར་ཐར་པའི་སྒོ་གསུམ། སྡུག་བསྔལ་མཉམ་པ་ཉིད་དང་། རིགས་གསུམ་མངོན་སུམ་རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་སྐྱེ་བ་འདི་ནས་ཚེ་རབས་ཐམས་ཅད་བདག་ཐོབ་བཤེས་གཉེན་བཟང་ལ་བསྟེན་པ། སེམས་ཅན་ཀུན་གྱི་སྡུག་བསྔལ་ཁུར་བྱིན། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག་སྒྲུབ་པའི་རབ་ཤོག་རྟག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བ་ཡི། སྡུག་བསྔལ་མུ་མཐའ་མེད་པའི་སེམས་ཅན། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བར་ཤོག་བདག་ལ་དམིགས་ནས་ནམ་དུའང་། གང་ཡང་དོན་མེད་མ་གྱུར་ཅིག་བདག་ལ་དམིགས་ནས་གང་དག་གིས། ཁྲོ་མི་འདོད་པའི་སེམས་ཅན་ནི། དེ་ཉིད་རྟག་ཏུ་དེ་དག་གི། དོན་ཆེན་འགྲུབ་པའི་རྒྱུར་གྱུར་ཅིག་གང་དག་བདག་ལ་ཁ་ཟེར་བ། གཞན་དག་གནོད་པ་བྱེད་པ། དེ་བཞིན་ཕྱར་ཀ་གཏོང་བ་ཐམས་ཅད། བྱང་ཆུབ་སྐལ་ལྡན་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་སྟོན་པ་སྤྱི་དང་ཁམས་གསུམ་ཆེན་པོ་སྟེ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་བུ་སློབ་དར་ཞིང་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ།